ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དབྱངས་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་སུ་དབང་བསྒྱུར་མཚུངས་པ་མེད་པའི་དེ་དཔལ་བཟང་པོ་མཆོག་དང་། རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམ་པ། ཨ་ནི་དེ་རིང་འདིར་བྱང་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་ནས་བོད་རིགས་སྐྱིད་སྡུག་གི་ཨ་ནི་ལོ་གསར་དགོང་ཚོགས་དང་ཨ་ནི་མཆོད་འབུལ་དང་འབྲེལ་ནས་འདི་ལ་ཆིབས་བསྒྱུར་གནང་བའི་ཨ་ནི་སྐུ་ངོ་དིང་རི་སྐྱིད་སྡུག་གི་སློབ་སྟོན་པ་ཨ་ནི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་སྦྱིན་པ་ལགས་མཆོག་དང་། ཨ་ནི་ཆེད་དུ་གདན་ཞུ་གནང་བའི་སྐུ་ངོ་ངག་དབང་རབ་རྒྱས་ལགས་མཆོག་ཨ་ནི་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་ཚོགས་གཞོན་རྣམ་པ་དང་། ཨ་ནི་ས་གནས་དབུས་གཙང་ཁྱབ་ཁོངས་ཀྱི་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ། ཨ་ནི་དིང་རི་སྐྱིད་སྡུག་གི་ཚོགས་གཙོ་ཇོ་རི་འཆི་མེད་ལགས་དང་། ཨ་ནི་ཚོགས་གཞོན་ཆོས་ལ་ཆོས་འཛིན་ཚུལ་ཁྲིམས་རྒྱལ་མཚན་ལགས་གཙོས་པའི་ཨ་ནི་རྒྱུན་ལས་ཟུར་པ་རྣམ་པ་དང་། ལྷག་པར་དུ་དིང་རི་བ་མི་རབས་བགྲེས་ཤོས་བར་གསུམ་ཚང་མ་ལ་ཡང་དེ་རིང་གུས་པས་ལོ་གསར་གྱི་འཚམས་འདྲི་དང་མཆོད་པ་ལེགས་སོ་ཞུ་ཡི་ཡིན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་གིས་ནི་བརྒྱན་པ། སངས་རྒྱས་ཞིང་དུ་འདི་ནི་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞི་ལ་སྤྱོད་པར་ཤོག་རྗེ་བཙུན་ལྷ་པའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་འཕེལ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། མ་ལུས་འབྱུང་པོའི་གནས་གྱུར་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཡི་དམ་གུ་རུ་རཏྣ་མཎྜལ། གང་ནི་བདག་ཡང་མེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་གནས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་གནས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་གནས་གྱུར་ཅིག་བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། ནད་འདི་ཉོན་མོངས་བདེ་ལེགས། ཚེ་བདེ་ལེགས། ནད་མེད་བུ་ཡང་བདེ། སྙིང་རྗེ་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འོ་ལགས་སོ། ད་ང་ཚོ་སྨོན་ལམ་ཅིག་དེ་མ་ཅིག་བྱེད་ཡིན། དང་པོ་ང་ཚོ་རྒྱུན་བཤགས་གསུམ་པ་འདི་དེབ་རང་འདི་གོ་དེ་ནི་ཅིག་བྱས་ན་ད་རེད། རྣམ་པ་ཚོ་ཅིག་བྱས། ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགོངས་པ་གཞན་དོན་དུ་གཤེགས་པར་དགོངས་རྫོགས་མཆོད་འབུལ་སྨོན་ལམ་དང་འབྲེལ་ནས་ནི་མཆོད་འབུལ་གྱི་སྨོན་ལམ་འདི་བཞིན་གནང་རྒྱུ་ཡིན། མཁན་རིན་པོ་ཆེ་ཚུར་གནང་རོགས་གནང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་མཆོག་ཏུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་དཀྱིལ་འཁོར་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་དཀྱིལ་འཁོར་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་རྒྱུ་དང་དེ། བྱང་ཆུབ་དེ་ལ་དགོངས་པ་དེ་ཀུན་ནས། ང་ནི་འཇིག་རྟེན་འདི་ན་མཆོག་གྱུར་ཚུལ། དེ་ཕྱིར་རྒྱལ་བ་ཁྱོད་ལ་ཕྱག། རྣམ་དག་སྒོ་ང་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་དེ་ཉིད་ཁྱོད་ལ་ཕྱག། མཚན་མཆོག་ལྡན་མ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། མི་འདྲ་ཆོས་ནི་སྲིད་པ་གསུམ་ཚང་ཞིང་། ང་ནི་དེ་བཞིན་ཁྱོད་ལ་ཕྱག་འཚལ། དར་གྱི་དོ་ཨ་ཡ་མ་ཛུ་ཤི། ན་མ་ས་མ་གི་དེ་བོད། འཕགས་པ་བྱམས་པ་གི་མཚན་ཡང་དག་པར་བརྗོད། བྱམས་པ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། འདུལ་བ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་བསམ་མི་ཁྱབ། པདྨ་དཀར་པོ་རྒྱ་འགྲེང་ཅན། པདྨ་རྒྱ་འགྲེང་ཞལ་མངའ་བ། རང་གི་ལག་གིས་རྡོ་རྗེ་འཆང་། ཡང་དང་ཡང་དུ་གསོལ་བྱེད་པ། ཁྲོ་གཉེར་རིམ་པ་དེ་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། སངས་རྒྱས་ཕྲིན་ལས་སྤྱོད་པའི་མགོན། ལུས་ལྡན་རྣམས་དང་ལྷན་ཅིག་ཏུ། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད་གསོལ། བྱམས་དང་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་རྗེ་བ་ཚིག་གི་བདག། ཡེ་ཤེས་སྐུ་སྟེ་རང་བྱུང་བ། བྱམས་པ་ཡེ་ཤེས་སེམས་དཔའ་ཡིས། འདི་ནི་ཡང་དག་བདེན་པའི། ལུས་ལྡན་གནས་ནས་སྤྱན་སྔར། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད། ཉིད་ཀྱི་ཕྱག་ནི་ཡང་བརྐྱང་བ། རིན་ཆེན་ཡངས་པ་རྒྱ་མཚོའི། སོ་སྙིང་གའི་སོ་སོ་ཙམ་ལས། དགའ་ཞིང་སྤྲོ་བའི་བྱེད་པའི་རང་ཉིད། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐའ་ཟད། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་དང་། སྨོན་པའི་དོན་ཀུན་བདེ་བླག་ཉིད་འགྲུབ་ཤོག། རྣམ་པ་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཟང་། ད་རིང་བོད་རྒྱལ་ལོ་2153་རབ་གནས་མེ་ཕོ་རྟ་ཡི་ལོ་འདི་ལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མའི་གི་ཨ་ནི་སྐུ་ཁམས་གསལ་ཐང་དང་ཚེ་རིང་ནད་མེད། ཨ་ནི་བསམ་དོན་ཆོས་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་ཡས་དང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་བ་འདིའི་ནང་ལ་ཨ་ནི་རླུང་རྟ་མེ་འབར་འབར་དང་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག། ཨ་ནི་གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་གི་སྨོན་འདུན་གྲངས་མེད་ཞུ་ཡས་ཡིན། ཐོག་མ་དེ་ལ། ད་རིང་དེ་ལ་ཡ་ལོ་གསར་བོད་ཀྱི་ལོ་གསར་དང་འབྲེལ་བའི་གི་སྐོར་ལ་ཡ་ད་བཀའ་མོལ་ཚིག་གཅིག་གཉིས་ཅིག་མ་ཞུས་གོང་ལ། ཨ་ནི་གུས་མོའི་ངོས་ནས་ཐོག་མ་དེ་ལ་ཡ་བཀྲ་ཤིས་པའི་ཤིས་ཚིག་གི་ཤིས་ཚིག་ཤོ་ལོ་ཀ་ཅིག་གི་མདུན་བསུ་བྱས། ཨ་ནི་འདི་ནས་འགོ་ཚུགས་ཆོག་པ་ཅིག་ཞུ་ཡས་ཡིན་ལ། བཀྲ་ཤིས་མེ་ཕོ་རྟ་ཡི་གོམ་སྟབས་ཀྱིས། བདེ་ལེགས་འཇིག་རྟེན་ཁམས་ཀུན་བགྲོད་བྱས་ཤིང་། རྣམ་དཀར་འཛུམ་གྱིས་གསོལ་བའི་ལོ་གསར་འདིར། ཀུན་ཀྱང་བདེ་ཞིང་སྐྱིད་པའི་འཚམས་འདྲི་ཞུ། ཞེས། བཀྲ་ཤིས་པའི་ཨ་ནི་ཤོ་ལོ་ཀ་ཚིག་གཅིག་འདི་གིས་ཨ་ནི་མདུན་བསུ་བྱས། ད་རིང་ང་ཚོ་དེ་བྱང་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་དིང་རི་སྐྱིད་སྡུག་གིས་གོ་སྒྲིག་ཞུས་པའི་གི་ཨ་ནི་བོད་ཟླ་དང་པོའི་གི་ལོ་གསར་ཚེས་པ་3་ཉིན་མོ་ལ་ཡ་ཨ་ནི་ང་ཚོའི་ཆེད་དུ་གདན་ཞུ་ཞུས་པའི་གི་ཨ་ནི་སྐུ་མགྲོན་གཙོ་བོ་སྐུ་ངོ་མི་རྗེ་ངག་དབང་རབ་རྒྱས་ལགས་མཆོག་དང་། ཨ་ནི་ང་ཚོའི་གི་དེ་འདྲ་བཀུར་འོས་དགེ་བཤེས་མཁན་པོ་བློ་བཟང་སྦྱིན་པ་ལགས་མཆོག་རེད། ད་ག་ནང་བཞིན་སྤྱི་ཟུར་རྨོག་རུ་བསྟན་པ་ལགས། དེ་བཞིན་གྱི་ང་ཚོའི་བྱང་ཨ་རིའི་ས་གནས་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་མཆོག་དང་། ཨ་ནི་ཚོགས་གཙོ་ཟུར་པ་རྣམ་པ་རེད། བྱང་ཨ་རི་ས་གནས་ཀྱི་དབུས་གཙང་ཆོལ་ཁའི་གི་ཁྱབ་ཁོངས་ལ་ཡོད་པའི་གི་ཚོགས་སྐྱིད་ཁག་གི་ཨ་ནི་མཛད་གཙོ་རྣམ་པ་དང་། ད་ག་ནང་བཞིན་པའི་ང་ཚོའི་ནིའུ་ཡོག་དང་ནིའུ་ཇར་སི། དིང་རི་སྐྱིད་སྡུག་གི་ད་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་གུས་མོས་ཐོག་མ་དེ་ལ་ཡ་སླར་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡི་ཡིན། ཨ་ནི་ད་རིང་ང་ཚོ་དེ་བོད་ཀྱི་ལོ་གསར་ཚེས་པ་3་འདི་ཨ་ནི་དིང་རི་སྐྱིད་སྡུག་གི་ངོས་ནས་གོ་སྒྲིག་ཞུ་དགོས་ཡས་འདི། ང་ཚོའི་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་ག་རེ་ཡིན་བྱས་ནས་ཞུ་བ་ཡིན་ན། ད་ང་རང་ཚོ་ལོ་གཅིག་ནང་ལ་ཡ་དུས་གཅིག་ཨ་ནི་མཉམ་འཛོམས་དང་ལྷན་འཛོམས་གནང་ཡས་འདི་གི་ཨ་ནི་གོ་སྐབས་བཟང་ཤོས་དང་དུས་ཚོད་ཡག་ཤོས་འདི་ཨ་ནི་ལོ་གསར་འདི་ཆགས་བསྡད་ཤག་འདི་ཡིན་དུས་ང་ཚོའི་ས་གནས་ལ་ཡོད་པའི་གི་དིང་རིའི་མི་མང་སྐྱིད་སྡུག་གི་མི་མང་རྣམ་པ་ཚོ་ལྷན་འཛོམས་ཀྱི་ཐོག་ནས་ད་མཉམ་རུབ་ཅིག་འདུག་སེ་གནང་ཐུབ་ན་ཡག་པོ་འདུག་ཞེས་ཨ་ནི་ང་ཚོའི་རྒྱུན་ལས་ངོས་ནས་འདུག་སེ་ག་རེ་ཞུ་དགོས་རེད། འདི་ཞུས་པ་གཞི་བཟུང་གིས་ཨ་ནི་ང་ཚོ་འདི་གོ་སྒྲིག་ཞུས་པ་ཅིག་རེད། དེ་དང་མཉམ་དུ་ལ་ཡ་ག་རེ་ཞུ་དགོས་རེད། ཁ་ཚོན་སྔོན་མ་བྱས་པ་ཡིན་ན་ད་ང་རང་ཚོ་མཉམ་འཛོམས་དང་ལྷན་འཛོམས་འདིའི་གི་ཐོག་ལ་ཨ་ནི་ང་རང་ཚོའི་རྒན་པའི་གི་ལོ་གཞོན་པ་ཚོ་ལ་ཡ་སོ་སོའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་རེད་བ་ལ། སྲོལ་རྒྱུན་གྱི་རིག་གཞུང་གཞས་སྣ་དེ་འདྲའི་རིགས་ཅིག་ང་ཚོས་གོ་སྒྲིག་ཞུས་ཡོད་དེ། ཡིན་པ་ཡིན་ན་ཡང་ད་ཉེ་བའི་ཆར་ལ་རྣམ་པ་ཚོ་ཚང་མས་ཀྱིས་མ་མཁྱེན་པ་ཡོད་མ་རེད། ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་༸གོང་ས་ལྷ་མིའི་རྣམ་འདྲེན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་རིན་པོ་ཆེ་མཆོག་གི་ཨ་ནི་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་ཉེ་བའི་ཆར་ལ་ཡ་སྐུ་ཞིང་ལ་འདུག་སེ་ཞིང་གཞན་དུ་གཤེགས་པ་ཡིན་པ་སོང་ཙང་ང་ཚོས་འདི་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡབ་གཞིས་སྐུ་འཁོར་ནང་མི་ལྷན་རྒྱས་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་དིང་རི་སྐྱིད་སྡུག་གི་རྒྱུན་ལས་དང་མི་མང་ཚང་མའི་ངོས་ནས་གདུང་སེམས་མཉམ་སྐྱེད་དང་། འདི་ལ་ཡང་ང་ཚོའི་གུས་བརྩི་གསོལ་འདེབས་བསྔོ་སྨོན་གྱི་ཆེད་དུ་ད་རིང་ཨ་ནི་གཞས་དང་ཞབས་བྲོ་རིགས་འདི་གས་འདི་ཆ་ཚང་ཅིག་ང་ཚོས་མེད་པ་དང་། འདི་བཟོས་བྱས་ཨ་ནི་དེ་ལ་ཡ་ལོ་གསར་གྱི་མཆོད་སྦྱོར་གྱི་བྱ་བའི་གི་མཛད་སྒོ་ཅིག་ང་ཚོ་འདུག་སེ་གོ་སྒྲིག་ཞུས་ཐུབ་པ་བྱུང་སོང་། འདི་ཞུ་ཡས་འདི་ཨ་ནི་ང་རང་ཚོ་དིང་རི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མི་མང་ལ་ཡོད་ས་གནས་ལ་ཡོད་པའི་གི་དིང་རི་སྐྱིད་སྡུག་གི་མི་མང་རྣམ་པ་དང་རྒྱུན་ལས་རྣམ་པ་ཚོ་ལ་ཡ་དངོས་གནས་དྲང་གནས་བསོད་ནམས་གསོག་པའི་གི་ཞིང་མཆོག་བླ་མེད་ཅིག་ལ་གྱུར་སོང་བསམ་པའི་གི་ང་ཚོ་དཔེ་སེམས་པ་ལ་ཡ་ག་རེ་ཞུ་དགོས་རེད། མཆོད་སྦྱོར་གྱི་བྱ་བའི་གི་མཛད་སྒོ་འདི་འདྲས་ཅིག་བསྔོ་སྨོན་དང་གསོལ་འདེབས་འདི་འདྲས་ཞུ་ཡས་གོ་སྐབས་རག་པ་འདི་ང་ཚོ་རྒྱུན་ལས་ཚང་མ་དང་མི་མང་ཚང་མ་ལོ་དཔེ་མ་སྲིད་ཀྱི་བསོད་ནམས་གསོག་པའི་གསོག་ཡས་ཀྱི་གོ་སྐབས་ཅིག་རག་ཙང་ང་ཚོ་དཔེ་མ་སྲིད་དགའ་བོ་བྱུང་ཞུ་ཡས་ཡིན། རྩ་བའི་ཆ་ནས་ག་རེ་ཞུ་དགོས་རེད། ང་ཚོའི་གི་ད་རིང་འདི་ལ་ཡ་ལོ་གསར་མཉམ་རུབ་གནང་ཡས་འདི་གཞས་དང་ཞབས་བྲོ་འཁྲབ་ཡས་འདི་ང་ཚོའི་དམིགས་ཡུལ་གཙོ་བོ་དེ་འདྲ་གང་ཡང་མེད། རེད་བ་ལ། མི་གཞས་དང་ཞབས་བྲོ་ཟེར་ཡས་འདི་གཅིག་ནས་ང་ཚོའི་རིག་གཞུང་གི་ཆ་ཤས་ཅིག་ཆགས་བསྡད་ཡོད་དུས་འདི་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་ང་ཚོ་འདུག་སེ་མཉམ་རུབ་གནང་བྱས་གཞས་ཞབས་བྲོ་གཅིག་པོ་འཁྲབ་ཡས་ཀྱི་ཆེད་དུ་ལོ་གསར་ལྷན་འཛོམས་དང་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་འདི་འདྲ་གང་ཡང་མེད། ང་ཚོ་གཙོ་ཆེ་དེ་ཕན་ཚུན་སྐྱིད་སྡུག་མི་མང་མཉམ་འཛོམས་དང་ལྷན་འཛོམས་ཀྱི་འདིའི་ཐད་ལ་ཨ་ནི་ང་ཚོའི་གི་གུས་ཤིང་བཀུར་བར་འོས་པའི་གི་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་ལ་ཡོད་པའི་གི་དབུས་གཙང་ཁྱབ་ཁོངས་ཀྱི་ཚོགས་སྐྱིད་ཁག་གི་མཛད་གཙོ་རྣམ་པ་ལ་ཡ་ང་ཚོའི་གི་ཆེ་མཐོང་དང་གུས་བཀུར་གུས་ཞབས་ཞུས་པའི་ཐོག་ནས་རྣམ་པ་ཚོ་མང་པོ་ཅིག་དེ་ལ་ཡ་སྐུ་མགྲོན་རྣམ་པ་མང་པོ་ཅིག་ང་ཚོ་ལ་ཡ་ག་རེ་ཞུ་དགོས་རེད། ཐུགས་བརྩེ་བ་ཆེན་པོས་གི་དེ་རིང་འདིར་ཆིབས་བསྒྱུར་གནང་བ་དེ་ལ་སེམས་པ་གཏིང་གི་དགའ་བོ་བྱུང་སོང་། རྣམ་པ་ལྷན་རྒྱས་སྐུ་མགྲོན་རྣམ་པ་དང་མི་མང་ལྷན་རྒྱས་ཚང་མ་འདིར་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་འདི་གཅིག་ཞུ་ཡས་ཡིན། ཨ་ནི་འདི་ནས་གཅིག་ནས་ང་ཚོ་ད་ངེད་ཀྱི་དིང་རི་སྐྱིད་སྡུག་གི་སྐོར་ལ་ས་གནས་ལ་ཡོད་པའི་གི་ནིའུ་ཡོག་དང་ནིའུ་ཇར་སི་དིང་རི་སྐྱིད་སྡུག་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་སོང་། རྩ་བའི་ཆ་ནས་ང་ཚོ་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་མདོག་ཁ་པོ་རེད། གཅིག་བྱས་ན་ཡང་སྐུ་མགྲོན་རྣམ་པ་ཚོ་མང་པོ་ཅིག་མཁྱེན་མདོག་ཁ་པོ་མ་རེད་བསམ་གྱི་འདུག་ནིའུ་ཡོག་དང་ནིའུ་ཇར་སི་གི་དིང་རི་སྐྱིད་སྡུག་འདི་ཨ་ནི་བཙུགས་བྱས་གསར་པ་བྱས་པའི་གསར་པ་ཞེ་པོ་འདི་འདྲ་ཡང་གང་ཡང་མ་རེད་ལ། རྙིང་པ་བྱས་པའི་རྙིང་པ་འདི་འདྲ་ཡང་གང་ཡང་མ་རེད། བཙུགས་ནས་ལོ་ལྟར་4་ལྷག་མ་ཟིན་ཙམ་ཞིག་ང་ཚོ་འདུག་སེ་འགྲོ་གི་ཡོད་རེད། ང་ཚོ་དེ་འདྲ་སྐབས་གཉིས་པའི་གི་རྒྱུན་ལས་ཅིག་ཆགས་བསྡད་ཡོད་ལ། རེད་བ། རྒྱུན་ལས་ཆགས་བྱས་དེ་འདྲ་ཟླ་བ་ད་4་ཙམ་ཅིག་འགྲོ་རོགས་ཡོད་རེད། དུས་ཡུན་དེའི་ནང་ལ་ཡ་ད་ང་ཚོའི་གི་དམིགས་ཡུལ་གཙོ་བོ་ཅིག་ད་ས་གནས་ལ་ཡོད་པའི་གི་དིང་རིའི་མི་མང་དེ་གས་དེ་ད་ལྷན་འཛོམས་ཀྱི་ཐོག་ནས་རེད་བ་ལ་མཉམ་རུབ་ཅིག་གནང་ག་རེ་ཞུ་དགོས་རེད། འདུ་འཛི་ཅིག་བྱུང་ན་ཡག་པོ་འདུག་ཟེར་བྱས་ལོ་གསར་དེ་ད་རིང་གོ་སྒྲིག་ཞུས་པ་རེད། འདི་ཡིན་ཙང་ཨ་ནི་ང་ཚོ་དེ་ལ་ཡ་ད་རིང་ད་གཞས་དང་ཞབས་བྲོའི་རིགས་དེ་གྱད་དེ་ཕར་མེད་པ་བྱས་ནས་ད་ལྟ་རྣམ་པ་ཚོ་ཚང་མ་ལོ་ད་ཐུགས་ལྷོད་ལྷོད་ངང་ནས་བཞུགས་བྱས། ད་རིང་གི་དེ་ལོ་གསར་དེ་ལྷན་རྒྱས་ཚོ་ཚང་མ་ལོ་སྤྲོ་བོ་བྱས་ནས་བཞུགས་རོགས་གནང་ཞེས་འདི་གཅིག་ཐོག་ཞུ་ཡས་ཡིན་རོགས་ལ། འདི་དང་ཨ་ནི་ང་ཚོ་ད་ནིའུ་ཡོག་དང་ནིའུ་ཇེར་སི་ནང་ལ་ཡ་དིང་རི་སྐྱིད་སྡུག་ཟེར་ཡས་དེ་ད་མི་མང་པོ་ཅིག་གི་བསམ་པའི་ནང་ལ་ཡ་འདི་འདྲའི་གི་ཐུགས་ལ་དགོངས་སྲིད་པ་རེད། ད་དིང་རི་ཟེར་གྱི་ད་མིང་འདི་རྣམ་པ་ཚོའི་སྙན་ཕྱོགས་ལ་གསན་པ་ཡིན་ན་ཨ་ནི་ལུང་པ་གཅིག་གི་རེད་བ་ལ་འདི་འདྲའི་ཅིག་མེད་འགྲོ་ཐུགས་ལ་དགོངས་སྲིད་པ་རེད། བོད་ནང་གི་རེད་བ་ལ་ལུང་པ་གཅིག་དང་ས་ཆ་ཆུང་ཆུང་འདྲ་བོ་ཅིག་འདི་འདྲའི་མ་རེད་ལ། དིང་རི་ཟེར་གྱི་བེད་ཁོ་རང་ལུང་པ་འདི་ལོ་ངོ་སྟོང་ཕྲག་མང་པོའི་གི་ལོ་རྒྱུས་ཡུན་རིང་ལྡན་པའི་གི་ཨ་ནི་ང་ཚོའི་གི་དབུས་གཙང་གི་ད་ས་ཆ་ཁྱབ་ཁོངས་ལ་ཡོད་པ་སྟོད་ཕྱོགས་ལ་ཡོད་པའི་གི་ལུང་པ་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་ཡང་ང་ཚོ་སྟོད་ཕྱོགས་ལ་ཡ་ག་རེ་ཞུ་དགོས་རེད། ལ་སྟོད་ལྷོ་དང་བྱང་གཉིས་ཡོད་པའི་ནང་ནས་དིང་རི་ཟེར་ཡས་དེ་ང་ཚོ་ལ་སྟོད་ལྷོ་ཕྱོགས་ལ་ཆགས་བསྡད་ཡོད་རེད། འདི་དིང་རི་ཟེར་ཡས་དེ་ཨ་ནི་ལ་སྟོད་ལྷོ་གི་ནང་ལ་ཡོད་པ་ནང་ལ་ཨ་ནི་བེད་ལུང་པ་གྲོང་ཚོ་གྲོང་ཚོ་མང་པོ་མང་པོ་མང་པོ་མཉམ་དུ་མང་པོ་ཞེ་པོ་ཅིག་འདུས་པ་ལ་བརྟེན་ནས་དིང་རི་ཟེར་ཡས་ཀྱི་ལུང་པ་དེ་ཧ་ལས་པའི་ཡངས་ཤིང་རྒྱ་ཆེ་བ་དང་། ཨ་ནི་གནའ་སྔ་མོ་ཡིན་པ་ཡིན་ན་ང་རང་ཚོ་ནང་ལ་ལོ་རྒྱུས་དཔེ་དེ་རང་བཞིན་ལྡན་པ་དཔེ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ང་ཚོ་ལ་ཡ་ས་དང་རི་དང་དེ་འདྲའི་ལ་ཆ་བཞག་ན་དཔེ་གནས་ཆེན་རྩ་ཆེན་པོ་རི་དེ་འདྲའི་མང་པོ་ཡོད་པ། དགོན་པ་དེ་འདྲའི་དཔེ་ཧ་ལས་པའི་གི་ལོ་རྒྱུས་རང་བཞིན་ལྡན་པའི་དགོན་སྡེ་མང་པོ། མཁས་དབང་མང་པོ་རིམ་བྱོན་དེ་འདྲའི་བྱུང་ཡོད་རེད། དེ་དང་དེ་འདྲ་བའི་གི་དཔེ་ཁོ་ལ་ལོ་རྒྱུས་ཀྱི་ཐོག་ནས་ཞུ་དགོས་བྱུང་ན་ད་རིང་ཞུས་ན་ཞུས་ཚར་ཡས་མེད་པ་ཅིག་འདུག་རེད། རེད་བ་ལ། ད་ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལ་ཡ་ད་དིང་རི་བ་ད་བོད་ནས་མི་མང་པོ་ཅིག་ད་1959འི་རྗེས་ལ་ཡ་ཚང་མ་བཙན་བྱོལ་ནང་ལ་ཕེབས། བཙན་བྱོལ་ནང་ནས་ང་ཚོ་ད་རྒྱ་གར་བལ་ཡུལ་ལ་ཕེབས། རྒྱ་གར་བལ་ཡུལ་ནས་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་ཕེབས་བྱས་ཚང་མ་ཁ་ཐོར་དགུ་ཐོར་ལ་ད་མ་འདུག་བྱས་ང་ཚོ་ཁ་འཐོར་བསྡད་ཡོད་དུས་ད་དིང་རི་གཅིག་པོའི་གི་མི་མང་མ་རེད། མི་ཚང་མ་བོད་པ་བོད་མི་ཚང་མ་ལོ། འདི་ཡིན་ཙང་ཨ་ནི་ང་ཚོ་དེ་ལ་ཡ་ད་ནིའུ་ཡོག་དང་ནིའུ་ཇེར་སི་གི་ནང་ལ་ཡ་ད་ང་ཚོ་སྔས་མ་དིང་རི་སྐྱིད་སྡུག་ཅིག་བཙུགས་ཐུབ་ན་ཡག་པོ་འདུག་སྐྱིད་སྡུག་གི་མི་མང་འདི་ད་སོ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 ་མཉམ་རུབ་ཅིག་བྱུང་བ་ཡིན་ན་ད་ག་རེ་ཞུ་དགོས་རེད། འདི་གི་མཉམ་རུབ་བཙུགས་བྱས་ད་ང་ཚོ་དེ་འདྲའི་ཞེ་པོ་ཅིག་དེ་འདྲའི་གནང་བཞག་ཡ་བཞག་པ་དེ་འདྲ་གང་ཡང་ཡོད་མ་རེད་དེ། སོ་སོའི་གི་ད་ཕ་མེས་ཀྱི་ཡང་མེས་ཀྱི་རྒྱུད་པའི་གི་སོ་སོ་ལུང་པ་ག་ནས་ཡིན་པ་ཡིན་ན་ཡང་སྐྱེ་ས་སྐྱེ་ཁུངས་ཅིག་ཡོད་དུས་དེ་གའི་གི་མི་མང་མཉམ་དུ་བྱུང་བ་ཡིན་ན་མ་འོངས་པ་སོ་སོ་རང་གི་བུ་ཕྲུག་དེ་གའི་དེ་ཡ་རེད་བ་ལ་མཉམ་རུབ་ཅིག་གནས་ཐུབ་ཡས་དང་། གལ་ཆེ་ཤོས་དེ་ཨ་ནི་མི་སོ་སོའི་གི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་རེད་བ་ལ་དེ་གའི་གི་མི་ཉམས་རྒྱུན་འཛིན་གནང་ཐུབ་ཡས་ཀྱི་ཆེད་དུ། གང་ཟེར་ན་ང་རང་ཚོ་བོད་འདི་དཔེ་ཡངས་ཤིང་རྒྱ་ཆེ་བའི་གི་འདི་ཡིན་དུས་ཙམ་པ། ང་ཚོ་དིང་རི་ལ་ཆ་བཞག་པ་ཡིན་ན་ཡང་དིང་རི་ལ་ཁོ་རང་ཁོ་རང་གི་བསྟོད་པའི་གི་དཔེ་སྐད་མ་འདྲ་བ་ཞེ་པོ་ཅིག་ཡོད་རེད། གཞས་དང་ཞབས་བྲོ་དེ་ཚོ་ཡང་ལུང་པ་གཞན་པ་ལ་མེད་རྒྱུ། བོད་ད་ལྟ་བོད་མདོ་དབུས་ཁམས་གསུམ་གཞན་པ་ལ་མེད་པ་དེ་འདྲ་ཡང་ང་ཚོ་ལ་དེ་འདྲ་ཡོད་རེད། དེ་ནང་བཞིན་དེ་དང་དེ་འདྲ་བའི་གི་སོ་སོ་ལ་ཡང་རིག་གཞུང་གོམས་གཤིས་གོམས་ལུགས་མང་པོ་ཅིག་ཡོད་དུས། འདི་གའི་གི་མི་ཉམས་རྒྱུན་འཛིན་ཅིག་གི་ཡོང་ཡས་ཀྱི་ཆེད་དུ་ལ་ང་ཚོའི་སྐྱིད་སྡུག་འདི་བཙུགས་བཞག་པ་ཅིག་འདི་འདྲ་ཅིག་རེད་ཞུས་ནས་འདི་ཅིག་ཞུ་འདོད་བྱུང་རྣམ་པ་ཚོ་ལ། དེ་ཡིན་ཙང་ཨ་ནི་ངས་ད་རིང་གཙོ་བོ་དེ་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། རྣམ་པ་ཚོ་དེ་ལ་ཡ་ད་དིང་རིའི་སྐྱིད་སྡུག་མི་མང་རྩ་བའི་ཆ་ནས་ནིའུ་ཡོག་ལ་མང་པོ་ཡོད་རེད། ད་སྐྱིད་སྡུག་གི་ཚོགས་མི་ཁོངས་ལ་འཛུལ་བ་དེ་འདྲ་ཧ་ལས་པ་མང་པོ་དེ་འདྲ་ཡོད་མ་རེད། ང་ཚོ་མགོ་100མ་ཟིན་ཙམ་ཅིག་ཡོད། 100ཟིན་འགྲོ་ཡོད་རེད། ད་100ལབ་ན་འགྲིག་གི་འདུག་ད་མགོ་100དེ་ཨ་ནི་མགོ་100གི the family ཟེར་གི་རེད་བ། དབྱིན་ཇི་ཡིན་ན། ད་མགོ་100དེ་ལ་ཡ་ད་ནང་མི་ཕ་མ་མི་སྤུན་མཆེད་ནང་མི་བཟའ་ཚང་བུ་ཕྲུག་ཡོད་དུས་ད་མི་200 300ཅིག་ཡོད་རེད་བསམ་གི་འདུག་དེ་ཡིན་པའི་ཆ་ནས་མ་འོངས་པ་ཡང་ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་ནང་ལ་ཡ་ད་དིང་རི་མི་མང་བ་ག་བ་ལ་ད་བཞུགས་ཡོད་པ་ཡིན་ན་ཡང་ཨ་ནི་སྐྱིད་སྡུག་ལ་ཡ་འཛུལ་གནང་རོགས་གནང་ཞེས་ནས་འདི་ངས་རེ་སྐུལ་དང་འབོད་སྐུལ་ཅིག་ཞུ་ཡས་ཡིན། རྣམ་པ་ཚོ་ད་དུང་གི་གང་མང་མང་འཛུལ་ཞུགས་གནང་རོགས་གནང་རོགས་ལ། སྐྱིད་སྡུག་ཟེར་ཡས་འདི་གཙོ་བོ་འདི་ག་རེ་རེད་ཞུ་བ་ཡིན་ན། ད་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཅིག་མཉམ་དུ་རེད་བ། ཕན་ཚུན་ཧ་གོ་བྱས་ནས་ཞུ་ཡས་དང་དེ་འདྲའི་ཅིག་དང་། ཨ་ནི་གཅིག་གིས་གཅིག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ཕར་ཚུར་ཕན་ཚུན་རོགས་པ་དང་རེད་བ་ལ་ཕྱག་རོགས་གནང་ཡས་དེ་འདྲའི་ལ་ཡ་ཐུགས་ཕན་གསོ་ཡས་ཅིག་ཡོང་གི་ཡོད་པ་དེ་ཞུ་མ་དགོས་པ་ཡིན་དུས། རྣམ་པ་ཚོ་ཚང་མས་ཀྱི་མ་འོངས་པ་ད་ང་ཚོས་ག་རེ་ཞུ་དགོས་རེད། སྐྱིད་སྡུག་ཟེར་ཡས་དེ་བཙུགས་ནས་ལོ་གཅིག་ལ་དུས་གཅིག་ཧ་ཧུ་བྱས་ནས་གཞས་ཞབས་བྲོ་འཁྲབ་པའི་གཅིག་པོ་ཙམ་མིན་པ། རང་ཉིད་ཀྱི་ཆོས་དང་སྐད་ཡིག་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡས་དེ་གའི་དེ་ཆེད་དུ་ལ་ཡ་ཨ་ནི་སོ་སོའི་བུ་ཕྲུག་དེ་གའི་དེ་ལ་ཡ་མ་འོངས་པ་ད་རྒྱུན་འཛིན་དེ་མ་འགྲོ་མུ་མཐུད་ནས་འགྲོ་དགོས་ཡས་དེ་གལ་ཆེན་པོ་ཡོད་དུས། རྣམ་པ་ཚང་མས་ཀྱི་དེ་འདྲའི་ཅིག་དགོངས་པ་ལ་འཇགས་པ་གནང་རོགས་གནང་ཟེར་ནས་འདི་ང་རེ་སྐུལ་དང་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་རིང་ད་བཀའ་མོལ་ཞེ་པོ་ཞུ་མ་དགོས་པའི་ཐོག་ནས་ད་རིང་གི་ལོ་གསར་དེ་ཨ་ནི་ང་ཚོས་དངོས་གནས་བྱས་ན་ཁ་སང་སྔོན་མ་དེ་བ་ལ་ཡ་ང་ཚོའི་གི་གཞས་དང་ཞབས་བྲོའི་རིགས་དེ་འདྲའི་གོ་སྒྲིག་དཔེ་མ་སྲིད་པ་ཡུན་རིང་པོ་ནས། ཨ་ནི་ལྷག་པར་དུ་དགུང་ལོ་ཆུང་བ་དང་གཞོན་པའི་གི་རིགས་ཀྱི་ཧ་ལས་པའི་གི་གཞས་སྣ་སྦྱོང་བརྡར་མང་པོ་གནང་ཡོད་རེད། གོ་སྒྲིག་ཞེ་པོ་ཅིག་ཞུས་ཡོད་རེད། ཁོང་རྣམ་པ་ཚོ་སྐུ་ངལ་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། ད་རིང་དེ་ལ་ཡང་ང་ཚོ་འདི་གནང་ཡས་ཀྱི་འདི་ཡི་རེད་དེ། ད་ཡིན་པ་ཡིན་ན་ཡང་ད་རེས་ཀྱི་དིང་རི་སྐྱིད་སྡུག་གི་ད་ལོ་གསར་འདི་གཅིག་པོ་མིན་པའི་གི་ད་ལྟ་ས་གནས་ག་བ་ག་ས་ལ་རོགས་ལ་ཆོས་ཆོས་ཀྱི་བྱ་བའི་མཛད་སྒོ་མ་གཏོགས་གཞས་དང་ཞབས་བྲོ་འདི་མེད་པའི་ཆ་ནས། འདི་ཡིན་དུས་ཙམ་པ་ལ་ག་རེ་ཞུ་དགོས་རེད། ཡིན་ན་ཡང་གཞས་དང་ཞབས་བྲོ་ཟེར་ཡས་དེ་མ་འོངས་པ་ག་དུས་འཁྲབ་འཁྲབ་རེད་བ་ལ་མ་རེད་བས་ལ། དེ་ཡིན་ཙང་གཞས་དང་ཞབས་བྲོ་ག་དུས་འཁྲབ་འཁྲབ་དང་ག་རེ་ག་དུས་གནང་གནང་ཡིན་དུས་འདི་ང་ཚོ་འདི་ལ་ཡ་ག་རེ་ཞུ་དགོས་རེད། འདི་འདྲ་གས་འདི་བསམ་གྱི་མེད་རེད་བ་ལ། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ལོ་དེ་རིང་ཐུགས་ལྷོད་ལྷོད་བཞུགས་གནང་བྱས། ང་ཚོ་དེ་ལ་ཡ་དེ་འདྲ་རྗེས་ལ་དེ་ནས་མ་རིམ་པས་མཛད་རིམ་མ་འདྲ་བ། ད་རིང་མཛད་རིམ་མ་འདྲ་བ་ཁ་ཤས་ཅིག་ཡོད། དེ་ནས་ཡ་རྩེད་མོའི་རིགས་དེ་འདྲའི་རྩེད་གནང་ཡས་ལ་སོགས་པ་རེད་བ་ལ། དེ་བྱས་ནས་ཧ་ཧུ་བྱས་ནས་ཞུ་ཡས་དེ་འདྲའི་གི་རིགས་དེ་འདྲའི་ང་ཚོ་གོ་སྒྲིག་མང་པོ་ཅིག་ཞུས་ཡོད། རྣམ་པ་ཚོ་ཚང་མ་གཙོ་ཆེ་ཤོས་སྐུ་མགྲོན་རྣམ་པ་དང་ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་བཞུགས་བྱས། ད་རིང་གི་ལོ་གསར་འདི་དགའ་ཞིང་སྤྲོ་ཞིང་ཨ་ནི་བས་སྐྱིད་པའི་ངང་ནས་བཞུགས་རོགས་གནང་། རྩ་བའི་ཆ་ནས་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་ད་སྐུའི་གཅུང་པོ་ཨ་ནི་མངའ་རིས་རིན་པོ་ཆེ་མཆོག་ཞིང་ལ་ཕེབས་པ་འདི་བོད་མི་སྤྱི་ཡོངས་ཀྱི་དངོས་གནས་དྲང་གནས་རེད་བ་ལ། སྤྱི་ཡོངས་ལ་དངོས་གནས་ཡིད་སྐྱོ་གི་གནས་ཚུལ་ཅིག་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་མི་ཟེར་ཡས་དེ་ཡིན་ཕྱིན་ཆད་དུ་རེད་བ་ལ། སྐྱིད་པོ་དང་སྡུག་པོ་རེད་བ་མ་རེད་བས་ལ། དགའ་བོ་དང་སྐྱིད་སྡུག་ལེགས་ཉེས་ཟེར་དེ་གང་ཡང་ཡོང་ཡ་ཅིག་ཡིན་པ་ཡིན་དུས། འཇིག་རྟེན་མི་ཅིག་ཡིན་པའི་ཆ་ནས་མི་ཁྱིམ་ཚང་ཆུང་ཆུང་ཅིག་ལ་ཡིན་ན་འདྲ། སྤྱི་ཚོགས་ཅིག་ལ་ཡིན་ན་འདྲ། རྒྱལ་ཁབ་ཅིག་ལ་ཡིན་ན་འདྲ། ག་བ་ཡིན་ན་ཡང་གང་ཡང་ཡོང་ཡ་དེ་ཡིན་པ་ཡིན་དུས་འདི་ང་ཚོ་གིས་ངོས་ལེན་ཞུ་དགོས་ཀྱི་ཡོད་རེད་བསམ་གྱི་འདུག་མ་རེད་བས་ལ། དེ་ཡིན་ཙང་ཨ་ནི་བས་དགའ་དུས་ཡང་དགའ་མདོག་དང་སྐྱིད་དུས་སྡུག་དུས་སྡུག་མདོག་ཁ་བོ་གནང་མ་དགོས་པའི་ཆ་ནས་གཙོ་ཆེ་ཤོས་དེ་ནི་སོ་སོའི་རང་གི་སེམས་ཀྱི་བཏང་སྙོམས་ངང་ལ་རེད་བ་བཞུགས་དགོས་ཡས་དེ། ཨ་ནི་ང་རང་ཚོ་གི་བའི་སེམས་ཀྱི་བསམ་བློའི་འཁྱེར་སོ་ཡོད་ན་མེད་ན་ཅིག་རེད་བསམ་གྱི་འདུག་རེད་བ་ལ། འདི་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཕྱོགས་གཅིག་ནས་བཟང་ཕྱོགས་ཀྱི་ནང་ནས་གནས་ཚུལ་ང་ཚོ་ལ་གནས་ཚུལ་བཟང་པོ་ཉེ་བའི་ཆར་ལ་མང་པོ་ཞེ་དྲག་བྱུང་ཡོད་རེད། ཉེ་བའི་ཆར་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཡང་ཨ་ནི་བའི་ག་འདྲ་འཇར་མ་ནི་ནས་རེད་བ་ལ་གཟེངས་རྟགས་དེ་འདྲ་ཧ་ལས་པའི་གི་འཛམ་གླིང་ནང་ལ་རེད་བ་ལ་གཟེངས་རྟགས་ཅིག་འདུག་སེ་བྱས་འབུལ་བཞེས་གནང་བྱས་འདི་ང་ཚོས་དགའ་འོས་པ་གཏམ་བཟང་འོས་པ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཉིས་ནས་གཞན་པ་ཅིག་ལ་ཡང་གཏམ་བཟང་གཞན་པ་ཅིག་ལ་ཆ་བཞག་པ་ཡིན་ན་དེ་འདྲ་ང་ཚོའི་ཨ་རིའི་གཞུང་གིས་རེད་བ་ལ་ཉེ་བའི་ཆར་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་རེད་བ་ལ་མ་དངུལ་གྱི་རོགས་སྐྱོར་ཧ་ལས་པའི་གི་རེད་བ་འདི་གནང་བ་འདི་ཡ་ཧ་ལས་པའི་ང་ཚོ་བོད་མི་ཡོངས་ལ་ཡ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡ་ང་ཚོའི་གཏམ་བཟང་དང་དགའ་འོས་པ་ཅིག་རེད་བསམ་གྱི་འདུག་ཕྱོགས་གཞན་པ་གསུམ་པ་འདི་ལ་ཡ་གཏམ་བཟང་ཅིག་ལ་ཡ་ཉེ་བའི་ཆར་ཨ་རིའི་གཞུང་གིས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་འདི་ལ་ཡ་བོད་གཞུང་ལ་ཡ་ངོས་འཛིན་གནང་འདུག་བ། འདི་གས་དེ་ཧ་ལས་པའི་གི་རེད་བ། ང་ཚོ་བོད་ཁོ་ར་བོད་མི་ཆུང་ཆུང་ཅིག་དང་བོད་མི་ཕྱོགས་གཅིག་པོ་མིན་པ་སྤྱི་ཡོངས་ལ་ཧ་ལས་པའི་གི་དགའ་འོས་ཀྱི་གཏམ་བཟང་ཡིན་དུས་འདི་གས་དེ་ཡ་ང་ཚོ་དགའ་བ་སྒོམ་ནས་མ་རེད་ལ། ད་སྡུག་པོ་འདི་གཅིག་པོ་མ་བསམ་པ་བྱས་དགའ་ཞིང་སྤྲོ་ཞིང་གི་ངང་ནས་ཨ་ནི་ང་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་དགོས་ཡས་དེ་ངས་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་ཡོད། དེ་ཡིན་ཙང་ཨ་ནི་ད་རིང་ད་བཀའ་མོལ་མང་པོ་ཞུ་མ་དགོས་པའི་ཐོག་ནས་རྣམ་པ་ཚོ་གཙོ་ཆེ་ཤོས་དེ་སྤྲོ་བོ་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། མཐའ་སྡོམ་དེ་ལ་ད་རིང་དེ་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གཙོ་བོ་མཆོག་དང་ད་ག་ནང་བཞིན་དབུས་གཙང་རེད་བ་གི་མངའ་འོག་ཚོགས་གཙོ་རྣམ་པ་དང་དབུས་གཙང་གི་ཁྱབ་ཁོངས་ལ་ཡོད་པའི་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ་རེད། ད་ག་ནང་བཞིན་ཚོགས་གཙོ་ཟུར་པ་རྒྱུན་ལས་ཟུར་པ་ད་ག་ནང་བཞིན་ང་ཚོའི་མི་མང་ང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་དུས་དང་རྣམ་པ་ཀུན་ཏུ་དང་བླངས་པ་རྣམ་པ་ནང་ལྷན་རྒྱས་དང་བཅས་པ་ཆ་ཚང་ལ་གུས་མོས་སྙིང་ཐག་པ་ནས་ལྷན་རྒྱས་ཚང་མ་དེ་ཆིབས་བསྒྱུར་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། བཀའ་དྲིན་ཆེ་ལ། ཨ་ནི་ངས་མཐའ་དོན་དེ་ལ་ཡ་ཨ་ནི་སླར་ཡང་བཀྲ་ཤིས་པའི་གི་རེད་བ་ལ་ཤིས་ཚིག་ཅིག་གི་ངོས་ནས་ཨ་ནི་ངས་མཇུག་སྡོམ་འདི་ཞུ་ཆོག་པ་ཅིག་ཞུ་ཡས་ཡིན། ལྷན་འཛོམས་དགའ་ཞིང་སྐྱིད་པའི་དགོད་སྒྲ་དང་། དམ་ཚིག་མེ་ལོང་ཉི་མའི་འོད་སྣང་གིས། བསྟན་འགྲོ་བདེ་ཞིང་ཞི་བདེའི་འོད་སྣང་པོ། ཡངས་པའི་རྒྱལ་ཁམས་ཀུན་ཏུ་ཁྱབ་གྱུར་ཅིག་ཅེས། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་ཕུལ་བའི་ཐོག་ནས། ད་རིང་ཚོགས་མགོན་དུ་ཕེབས་པའི་མཁན་ཟུར་དགེ་བཤེས་བློ་བཟང་སྦྱིན་པ་ལགས་མཆོག་དང་། སྐུ་མགྲོན་སྤྱི་ཟུར་རྨོག་རུ་བསྟན་པ་མཆོག་དང་། ཨ་ནི་ད་ལྟ་དབུས་གཙང་ཚོགས་གཙོ་རེད། ད་ཚོགས་པ་སྐྱིད་སྡུག་ཁག་གི་ད་ལྟ་སྐུ་མགྲོན་མང་པོ་ཞིག་ཕེབས་ཤག་ད་ཚང་མའི་མཚན་དྲན་གསོས་མི་འདུག་དེ་དང་ཨ་ནི་ད་རིང་གི་ང་ཚོ་བོད་རིགས་སྐྱིད་སྡུག་གི་ད་ང་ཚོ་རྒྱ་ལོ་གསར་གྱི་རྟེན་འབྲེལ་གོ་སྒྲིག་ཞུ་བའི་བོད་རིགས་སྐྱིད་སྡུག་གི་ད་ཚོགས་གཙོ་ཌོག་ཊར་རྗེ་བཙུན་འཆི་མེད་ལགས་དང་ཚོགས་གཞོན་དྲུང་ཆེ་རྒྱུན་ལས་རྣམ་པ་རྒྱུན་ལས་ཟུར་པ་དེ་དང་དིང་རི་ཁུལ་གྱི་ད་ཅིག་ཚོགས་མི་ཞིག་ན་མི་འདུག་མི་མང་ཞིག་གི་གནས་ཚུལ་ཚང་མ་ལ་བོད་རྒྱལ་ལོ་2153་རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ད་ནི་འཚམས་འདྲི་དང་ཨ་ནི་ལོ་འདི་ནང་བྱ་བ་ལམ་འགྲོ་ཡོང་བ་དང་སྐུ་ཁམས་བཟང་ཞིག་ཡོང་བའི་སྨོན་འདུན་ཞུ་གི་ཡོད། ད་དེ་འདྲ་བདེ་འཇགས་ནང་ལ་བཀའ་སློབ་ཟེར་ཅིག་འཁོད་བསྡད་ཤག་བཀའ་སློབ་ཟེར་དམིགས་བསལ་ཞུ་རྒྱུ་གལ་མེད། དེ་འདི་ངས་ཅིག་བསམ་པ་ལ་ཅིག་ཚིག་ཁ་ཤས་ཤིག་ཞུ་བ་བསམ་སོང་། ད་ད་ལྟ་ང་ཚོའི་ཚོགས་གཙོ་རྗེ་བཙུན་འཆི་མེད་ལགས་ཕལ་ཆེར་མངོན་ཤེས་མཁྱེན་གྱི་ཡོད་ས་རེད། ངས་ཅིག་བཤད་རྒྱུ་གྲ་སྒྲིག་བྱས་པ་དེ་མང་ཆེ་གསུངས་ཚར་སོང་། དེ་འདྲ་སོང་ཙང་རྗེས་སུ་ཡི་རང་ཡིན་ཐུགས་རྗེ་ཆེ་ཟེར་མ་བསྡད་ན་འགྲིག་མི་འགྲོ་བསམ་པ་ཞིག་ཡོད། ད་ད་འདི་ཚོགས་གཙོ་བཀའ་གནང་ནང་བཞིན་ད་རིང་ང་ཚོ་ལོ་གསར་གྱི་ག་ས་གཏམ་བཟང་ གཅིག་བརྩེགས་ཉིས་བརྩེགས་ཐོག་ལ་ཐུགས་སྲུང་བརྩི་ཞུ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་སྙན་གྲགས་ཆེ་བའི་གཟེངས་རྟགས་ཕུལ་བ་དང་། ཨ་ནི་ཨ་རིའི་སྲིད་གཞུང་གིས་བོད་མིའི་སྒྲིག་འཛུགས་དང་བོད་དོན་ལ་ཨ་ནི་ཅིག་ག་རེ་ཟེར་རོགས་དངུལ་ས་ཡ་23རེད། ཨ་ནི་དེ་སྔོན་རྩིས་ཀྱི་རྩིས་བརྗོད་ནང་ལ་ཡིན་ནའི་གི་ང་ཚོའི་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་Tibetan Government in Exile ཞེས་ངོས་འཛིན་བྱེད་རྒྱུ་འདུག་ཟེར་ཡ་རྩིས་བརྗོད་དེ་ཚོ་འཁོད་བསྡད་རེད། དེ་ཚོ་ང་ཚོ་གཏམ་བཟང་རེད། ད་ནང་བཞིན་ད་ལྟ་ཨ་རི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་Special Coordinator for Tibet དེ་ཉེ་ཆར་རང་ལ་བསྐོ་བཞག་བྱས་ནས་གསལ་བསྒྲགས་གནང་། ཁ་སང་གནམ་གང་མཉམ་པོ་ཨ་རི་ཕྱི་སྲིད་ལས་ཁུངས་ལ་བོད་ཀྱི་ལོ་གསར་དེ་ཚོ་གསལ་བསྒྲགས་ཞུས་ནས་ང་ཚོ་རྣམ་པ་ཚོ་ཚང་མས་དེ་བརྙན་འཕྲིན་ཚོ་གཟིགས་གནང་ཡོད་ཀྱི་རེད། དེ་ཚོ་གཏམ་བཟང་རེད། ད་ང་ཚོ་གཏམ་བཟང་ངང་ལ་འདུག་སེ་ད་ལོའི་ལོ་གསར་དེ་འདུག་སྲུང་བརྩི་ཞུ་བ་རེད། ཡིན་ན་ཡང་ད་ལྟ་གོང་དུ་ཞུ་བ་ནང་བཞིན་ཡང་ང་ཚོ་ཡིད་སྐྱོའི་གནས་ཚུལ་ཞིག་བྱུང་བ་རེད། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་དགོངས་པ་གཞན་དོན་དུ་ཕྱིན་ད་ཉེ་ཆར་རང་རེད། ཁ་སང་སྐུ་ཕུང་ཞུགས་འབུལ་ཞུས་ཚར་རེད། རིན་པོ་ཆེ་ད་ང་ཚོ་འདུག་སེ་ང་ཚོ་འཇིག་རྟེན་གྱི་འགྲོ་སྟངས་ལ་མྱ་ངན་གུས་འདུད་ཞུ་རྒྱུ་འདི་ལུགས་སྲོལ་ཅིག་ཡོད་རེད། ད་གལ་ཆེ་ཤོས་དེ་ད་གིན་ང་རང་ཚོ་སྨོན་ལམ་ཞུ་བ་ནང་བཞིན་ད་སྨོན་ལམ་ཞུ་བ་དང་ཨ་ནི་ཁོང་གི་མཛད་པ་འཕྲིན་ལས་ལ་ང་ཚོ་བསྔགས་བརྗོད་དང་རྗེས་སུ་ཡི་རང་དང་དེང་སང་གི་དུས་ཚོད་དང་ང་ཚོ་བྱས་པ་ཅན་ལ་དེ་ངོས་འཛིན་བྱེད་རྒྱུ་དང་བསྔགས་བརྗོད་ཞུ་རྒྱུ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་དེ་གལ་ཆེ་ཤོས་དེ་ད་ག་རེ་ཟེར་རེད། རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུ་རེད། ད་རིན་པོ་ཆེ་གི་མཛད་རྣམ་ཟེར་བའི་རྣམ་ཐར་སྐོར་ལ་ད་ཅིག་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ཡིན་ནའང་ད་ཅིག་ས་ཆ་མ་མཐོང་ཚོ་ད་རིང་ཅིག་སྨོན་འདུན་ཅིག་ཞུས་ཙང་ངས་ཅིག་ཚིག་ཁ་ཤས་ཞུས་ན་བསམ་སོང་། རིན་པོ་ཆེ་འཁྲུངས་ས་འདི་ལྷ་ས་རེད། 1946། ད་ད་ལོ་དགུང་ལོ་80་ལ་དགོངས་པ་རྫོགས་གནང་འདུག་རིན་པོ་ཆེ་མཚན་ལ་བསྟན་འཛིན་ཆོས་རྒྱལ་ཞུ་འདུག་བསྟན་འཛིན་ཆོས་རྒྱལ་མཚན་འདི་སྐུ་མདུན་ནང་རེད་གསུངས་འདུག་འདུག་ཞུ། ད་རིན་པོ་ཆེ་ད་ལྟ་སྐུ་མདུན་རྒྱ་ནག་ལ་54་ལོ་ལ་ཆིབས་བསྒྱུར་གནང་སྒང་ལ་དེ་ཆིབས་ཞབས་གནང་འདུག་ཆིབས་བསྒྱུར་གནང་ཤག 56་ལོ་ལ་རྒྱ་གར་ལ་གནས་གཟིགས་ཕེབས་པའི་སྒང་ལ་རིན་པོ་ཆེ་འདི་ལ་ཆིབས་བསྒྱུར་གནང་ཤག 59་ལོ་ལ་དེ་དུས་ཕལ་ཆེར་དགུང་ལོ་12་ཡིན་ས་རེད། དེ་བཙན་བྱོལ་ལ་ཕེབས། དེའི་ལྗོངས་ལ་རྡོ་རྗེ་གླིང་གི་དབྱིན་ཇིའི་སློབ་གྲྭ་Saint Joseph College འདི་ནང་ལ་སློབ་སྦྱོང་གནང་། དེ་ནས་ཁྱུག་ཙམ་ཅིག་ཕལ་ཆེར་ཨ་རི་དེ་མ་ཆིབས་བསྒྱུར་གནང་བའི་ད་ལྟ་ཡིག་ཆ་ཁག་ཅིག་ནང་གསལ་གྱི་འདུག་ས་ཆ་གང་མིན་དང་སློབ་གྲྭ་གང་མིན་དེ་ངས་གསལ་པོ་ཞུ་ཤེས་མེད། དེའི་མཇུག་ལ་སློབ་གྲྭ་ཐོན་པའི་མཇུག་ལ་ད་ལྟ་བོད་ཁྱིམ་དེང་སང་བོད་ཁྱིམ་སློབ་གྲྭ་ནང་དབྱིན་ཇིའི་དགེ་རྒན་གནང་ཤག་དེ་དུས་བོད་ཁྱིམ་ཟེར་ཞུ་གི་ཡོད་མ་རེད། བུ་གསོ་ཁང་ཟེར་བ་རེད། ད་ཕྲུ་གུ་ཚང་མ་ག་ས་རེད། ཕ་མ་མང་ཆེ་ད་ལམ་བཟོ་བྱེད་པའི་སྐབས་ད་ཕྲུ་གུ་ཚོ་ས་ཁྲ་སྒང་ལ་བསྐྱུར་བསྡད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྐུའི་གཅེན་མོ་འཛིན་སྒྲོལ་མ་ལགས་ལ་ཨ་ནི་བུ་གསོ་ཁང་ཅིག་བཙུགས་གནང་། དེ་དུས་སློབ་གྲྭ་ཅིག་བཙུགས་གནང་རེད་བ། འདི་དེ་དུས་ཟུར་གསོ་སློབ་གྲྭ་འདྲ་ཆགས་བསྡད་པ་རེད། ད་ལྟ་ནང་བཞིན་སློབ་གྲྭ་འཛིན་གྲྭ་12་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཕར་གཅིག་ས་ཨ་ནི་དེ་ནས་སློབ་གྲྭ་ཁག་མ་སུ་རི་རེད། ཌལ་ཧོ་སི་རེད། ད་སློབ་གྲྭ་དེ་དུས་བོད་གཞུང་སློབ་གྲྭ་གཏན་འཇགས་སློབ་གྲྭ་བདུན་ཙམ་འདི་ནང་བཏང་ནས་དགོས་རེད། དེ་དུས་རིན་པོ་ཆེ་ཁྱུག་ཙམ་དབྱིན་ཇི་དགེ་རྒན་ཅིག་གནང་ང་ཅིག་ཡིག་ཆ་ཁག་ནང་ཅིག་གསལ་བསྡད་ཀྱི་འདུག་ཨ་ནི་དུས་རྒྱུན་ལ་བོད་གཞུང་ལས་ཁུངས་ཁ་ཤས་ནང་ནས་ཕྱག་ལས་གནང་ཤག་ང་རིན་པོ་ཆེ་དང་པོ་དེ་ག་དུས་མཇལ་སོང་ཟེར་ན། 1970་ཐམ་པ། ཕྱི་ཟླ་10་པའི་ཚེས་7་ཉིན། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་རེད་བ། དེ་དུས་ང་ཌལ་ཧོ་སི་སློབ་གྲྭ་རེད། ང་འཛིན་གྲྭ་བདུན་པ་ཡིན། ང་ཌལ་ཧོ་སི་སློབ་གྲྭའི་གི་འཐུས་མི་བྱས་ནས་དེ་གཞོན་ནུ་ལྷན་ཚོགས་དབུ་བརྙེས་པའི་སྐབས་ལ་ཕར་བཅར་ཡིན། དེ་དུས་ང་རིན་པོ་ཆེ་མཇལ་མྱོང་། ལྟ་སོ་དེ་པོ་ཞུ་འདུག་ཕོ་གསར། ད་ང་ཚོ་ནི་དེ་དུས་སློབ་གྲྭ་དེ་དུས་གནས་སྟངས་ཚོ་ད་འདི་བཤད་དེ་བཤད་རྒྱག་པ་མ་ཧ་གོ་ར་བ། དེ་བཤད་དེ་དུས་དེ་ནི་ཁོང་ཚོས་འོས་བསྡུ་ཚར་བའི་མཇུག་ལ་རིན་པོ་ཆེ་ཕལ་ཆེར་ཁོང་ཚོའི་དབུས་རྒྱུན་ལས་ཀྱི་ནང་ལ་བསྐོ་བཞག་གནང་སོང་། འོས་འདེམས་བྱུང་སོང་། དེ་ནི་རིན་པོ་ཆེ་ཕར་དེ་དུས་ཕལ་ཆེར་སློབ་གྲྭ་དེ་མཇུག་སྐྱེལ་རྒྱུ་ཡིན་ས་རེད། རྡོ་རྗེ་གླིང་ནོར་ཕོང་ནས་ཕེབས་ནས་རྡོ་རྗེ་གླིང་ལ་བོད་རིགས་གཞོན་ནུ་ལྷན་ཚོགས་ཀྱི་ཡན་ལག་དེ་ཐུགས་འགན་རིན་པོ་ཆེ་རེད་ཤག་ཡིག་ཆ་ཁག་ནང་ལྟ་རྒྱུ་རེད། ད་དེའི་མཇུག་ལ་ང་ལྡི་ལི་མཐོ་སློབ་གྲྭ་ལ་ཡོད་དུས་དེ་འདྲ་དབྱར་ཁའི་གུང་སེང་སྒང་ལ་རྡ་རམ་ས་ལ་དང་བླངས་བྱས་ནས་ཞབས་ཕྱི་ཞུ་བར་སྐབས་སྐབས་བཅར་དགོས། དེ་དུས་ང་བཅར་དུས་ང་བདེ་སྲུང་ནང་ཞབས་ཕྱི་ཞུས་ཡོད། དེ་དུས་རིན་པོ་ཆེ་བདེ་སྲུང་ནང་ཕྱག་ལས་གནང་གི་འདུག་ཅིག་གོ་གནས་མཐོ་པོ་ཞིག་གང་ཡང་མ་རེད། དྲུང་གཞོན་འདྲ་བོ་ཞིག་བྱས། ཨིན་ཇི་སྐྲ་རེ་རེ་ཞིག་སྒང་ལ་འདུག་སེ་ད་དུས་ན་ཅིག་སྐྲ་སྐྱོན་ཞུགས་འདུག་ད་ག་རེ་གནང་གི་ཡོད་མེད་དེ་ང་ཅིག་དེ་ཞིག་མ་རེད་བ། དེ་འདྲའི་རོགས་བྱས་རེད། ད་དེའི་མཇུག་ལ་ད་ཅིག་ཁོ་རང་ཚོས་དམིགས་བསལ་ཞིག་འབྲེལ་བ་གང་ཡང་མ་བྱུང་། ད་ང་ཨ་རི་དོན་གཅོད་ཞུ་རྒྱུའི་གོ་སྐབས་བྱུང་ཡོད་སྒང་ལ་ད་སྐུ་མདུན་དཔེ་ཕལ་ཆེར་ལོ་ལྟར་ཆིབས་བསྒྱུར་གནང་དགོས། སྐབས་སྐབས་ལོ་རེ་ལ་ཆིབས་བསྒྱུར་ཐེངས་མ་གཉིས་གསུམ་ཅིག་གནང་དགོས་པ། དེ་དུས་རིན་པོ་ཆེ་ཆིབས་ཞབས་ནང་ཐེངས་མ་ཁ་ཤས་བཅར་གནང་སོང་། ད་ང་ཚོ་ཞོགས་ཀ་བྷི་རེག་ཕ་སི་མཉམ་པོ་ཞུ་དགོས་རེད། ཉིན་གུང་དང་གསོལ་ཚིགས་སྐབས་ལ་རིན་པོ་ཆེ་མང་ཆེ་སྐུ་མདུན་ལྷན་དུ་གསོལ་ཚིགས་མཆོད་གནང་གི་འདུག་བ། དགོང་དག་གསོལ་ཚིགས་སུ་མཉམ་པོ་ཞུ། དེ་དུས་འགྲིག་པོ་རང་ཞེ་པོ་ཆགས་བསྡད་སོང་། ད་རིན་པོ་ཆེ་འདི་བདེ་པོ་ཞེ་པོ་ཅིག་རེད། སྐུ་མདུན་སྐུ་མཆེད་ཡིན་པ་དང་རིན་པོ་ཆེ་གི་ད་མཚན་གནས་ཡོད་པ་དེ་འདྲའི་རྩ་བ་ནས་ཡོད་མ་རེད་པས། འདི་དཀྱུས་མ་ནང་བཞིན་ད་ཞེ་ས་མ་ཞུས་ན་ཆོབ་ཚ་བོ་ཞེ་པོ་ཅིག་ཡོད་རེད། ཁོ་ལ་ཆོབ་ཞེ་པོ་འདྲ་ལངས་ཀྱི་རེད། ད་སྐབས་སྐབས་རླུང་ཚ་བོ་ཞེ་པོ་ཅིག་རེད། ཀུན་སློང་བཟང་པོ་ཞེ་པོ་ད་ཞེ་ས་མ་ཞུས་པ་ཡིན་ན་དེ་རེད་དེ། ཐང་མ་ཅིག་སྔ་མ་དེ་རེད། ད་ངས་འདི་ཧོབ་ཏེ་དྲན་སོང་། ཕལ་ཆེར་1982་ལོ་དེ་ཡིན་པ་རེད། ང་ལྡི་ལི་སློབ་གྲྭ་ནས་ཐོན་ནས་ཕར་བདེ་སྲུང་ལས་ཁུངས་ནང་བོད་གནས་ཉམས་ཞིབ་ཁང་དེ་འདུག་ཞིབ་འཇུག་ཞུས་བསྡད་ཡོད། དེ་དུས་ང་བོད་ལ་འགྲོ་དགོས་ཀྱི་ཞེས་དགེ་རྒན་དེ་ཡིག་ཆ་སྒུག་བསྡད་པ། དེ་དུས་རིན་པོ་ཆེ་ང་ངོ་སྤྲོད་རན་ཅིག་བྱུང་། ད་ཐོག་མ་དེ་དུས་བདེ་སྲུང་དྲུང་ཆེ་སྐུ་ངོ་བྱམས་པ་དཔལ་ལྡན་ལགས་རེད། སྐུ་ངོ་བྱམས་པ་དཔལ་ལྡན་ལགས་དང་ངའི་ཇོ་ལགས་དམ་པ་ཚེ་རིང་ནོར་ལགས་ཁོང་ཚོ་བརྗེ་པོ་ཞེ་དྲག་རེད། འདི་མ་དགོས། རིན་པོ་ཆེ་ད་ལྟ་ང་ཚོ་དམག་སྒར། Special Frontier Forces ཟེར། Special Frontier འདིའི་ནང་ལ་ཞུགས་དུས་ངའི་ཇོ་ལགས་དང་ཁོང་ཚོ་གོ་གནས་གཅིག་པ་རེད་ཤག་ཀམ་པ་ནི་ཟིག་འདྲ་བརྒྱ་དཔོན་འདྲ་བདེ་པོ་རེད། ད་ཅི་ཁོང་བྱམས་པ་དཔལ་ལྡན་ལགས་ཀྱིས་ཞུས་མེད་འགྲོ། ཁྱེད་རང་ཚེ་རིང་ནོར་བུ་སྤུན་ཀྱག་ཡིན་པས་ཟེར། ཡིན་ལ་ཡིན། ད་ཚེ་རིང་ནོར་བུ་དེ་མི་མཉམ་དུ་ཡག་པོ་ཡོད་ད་གསུངས་འདུག་ད་དེ་ནས་82་ལོ་ལ་སྤྱི་འཐུས་ཚོགས་ཁང་གསར་པ་ཞིག་རྒྱག་རེད། སྔ་མ་སྔ་མ་སྤྱི་འཐུས་ཚོགས་ཁང་དེ་ཡར་ཇོ་སྒང་དེ་དེང་སང་ཁྲིམས་ཞིབ་ཁང་དགོན་ཁུལ་གྱི་ཅིག་ལས་ཤག་ཞུ་བ་དེ་བཅའ་ཤོག་ཁང་པ་ཅིག་མ་གཏོགས་ཡོད་མ་རེད། དེ་ནི་སྤྱི་འཐུས་ཀྱི་ལས་ཁུངས་དེ་མ་འཇུ་ཤོད་དེ་སྤོས་རེད། དེ་འདྲའི་ཁང་པ་དེ་མ་རེད། ཡང་ཅིག་གཏོར་ནས་འགྱུར་བ་རྒྱག་ག་དེ་དུས་82་ལོ་ལ་རེད། ད་དེ་དུས་ཁང་གསོལ་བྱེད་པའི་སྒང་ལ་ལས་བྱེད་རྒན་པ་མང་ཆེ་དེ་ནང་ཕེབས་ནས་ད་ཅིག་ག་ག་འཕྲོད་འཕྲོད་བྱས། ཤོ་བ་རྒྱག་ད་ནི་ཆང་འཐུང་བྱེད་ཡོད་བ། རིན་པོ་ཆེ་དེ་དུས་སྐུ་ཡིག་ཚང་ལ་ཕྱག་ལས་གནང་འདུག་བ། ང་སྐད་བཏང་སོང་། དེའི་ནང་ལ་སྐུ་སྲུང་བ་སུ་སུ་ཡིན་མིན་བལྟས་ཤོག་གསུངས་འདུག་ང་སྐུ་སྲུང་བ་ཞེ་དྲག་ངོ་ཤེས་ཀྱི་མེད། སྐུ་སྲུང་བ་མི་འདུག་ཞུས་ཡིན་པ། རིན་པོ་ཆེ་ཁོང་ཁྲོ་ཟེར་ང་ལ་དཔེ་ཞུ་བ་ཡོང་གི་འདུག་སྐུ་ངོ་ཞང་པོ་ཞུ་གི་འདུག་བ། དེ་ནས་སྐུ་ངོ་བྱམས་པ་དཔལ་ལྡན་ལགས་ཀྱིས་ང་སྐུ་སྲུང་བརྒྱབ་ནས་ཕར་རྒྱུགས་སོང་། ཡང་སང་ཉིན་དེ་རིན་པོ་ཆེ་གིས་སྐུ་ངོ་བྱམས་པ་དཔལ་ལྡན་བརྒྱུད་ནས་ང་ལ་ཊི་ཤར་ཊི་ཞིག་བསྐུར་བཞག་སེམས་པ་མ་སྐྱོ་དགོངས་དག་ཟེར། ད་དེ་བྱེད་དུས་གཞན་ཕན་ལ་ཕར་བསམ་བློ་ཡོད་པ་དེ་ངས་གསལ་པོ་ཞིག་རྟོགས་ཐུབ་ས། ད་དེ་ངས་ད་ཧོབ་ཏེ་དྲན་གསོས་སོང་། དེ་སོང་ཙང་ད་རིན་པོ་ཆེ་ད་ཅིག་ག་རེ་ཟེར། བོད་སྤྱི་པའི་ཐོག་ལ་དགོངས་པ་བཞེས་སྟངས་སོགས་རྒྱ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་བོད་གཞུང་དང་སྐུ་མདུན་གྱི་མཚན་གནས་ལ་སྲུང་སྐྱོབ་བྱེད་རྒྱུ་ལ་དེ་ཞེ་པོ་ཅིག་འདི་རེད། དངོས་སུ་གསུངས་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོ་ཤེས་པ་དགོས་རྒྱུ་དེ་གལ་ཆེན་པོ་རེད། ད་འདི་སྙིང་བསྡུས་འདི་འདྲ་ཅིག་གང་ལ་བཞག་ཆོག་པ་ཅིག་ད་ཅིག་སྤྱིར་བཏང་འཇིག་རྟེན་འགྲོ་སྟངས་བྱེད་རྒྱུ་ང་ཚོ་མྱ་ངན་གུས་འདུད་ཟེར་མཁན་ཡོད་རེད། ད་ཡིན་ན་གལ་ཆེ་ཤོས་དེ་ང་རང་ཚོས་སྨོན་ལམ་བསྐྱོན་ནས་དེ་ཁོ་ཚོས་ཡང་སྲིད་མྱུར་དུ་ཕེབས་པའི་སྨོན་ལམ་དང་། ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཕྱག་ལས་གནང་མཁན་ཅིག་ལ་ཡང་སྲིད་ཕེབས་པར་ཤོག་ཟེར་སྨོན་འདུན་འདུག་ཞུ་རོགས་གནང་ཞུ་བས། ད་འདི་དང་དེང་གི་རྗེ་བཙུན་སྐུ་ཞབས་ཀྱིས་ད་ལྟ་དིང་རིའི་སྐོར་ལ་འགྲེལ་བཤད་ཅིག་བསྐྱོན་ས། སྤྱིར་བཏང་ད་དིང་རི་ཟེར་མཁན་འདི་དང་ད་ལྟ་ཕ་དམ་པ་སངས་རྒྱས་གཉིས་ལ་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། རྣམ་པ་ཚོ་རྒན་པ་ཚོ་མཁྱེན་གྱི་རེད་པ། ད་གཞོན་སྐྱེས་ཚོ་ད་ཐོག་ལ་ངས་ད་ཅིག་ཚིག་ཁ་ཤས་ཞུས་ན་བསམ་སོང་། ཕ་དམ་པ་སངས་རྒྱས་རྒྱ་གར་གྱི་ད་ཅིག་ག་རེ་ཟེར་གྲུབ་ཆེན་ཆེན་པོ་ཅིག་རེད་བ། རྒྱ་གར་ལྷོ་ཕྱོགས་ནས་རེད། དེ་འདྲ་མཁས་པ་ཁག་ཚོས་ཉམས་ཞིབ་བྱེད་དུས་ཨན་དྷར་པར་དེཤ་ཞེས་གསུང་གི་འདུག་བ། སྐུ་ཤ་ད་ནག་པོ་ཞེ་པོ་ཅིག་སྐུ་དང་སྐུ་དེ་ཚོ་རྣམ་པ་མཇལ་བ་ཡིན་ན། ཕལ་ཆེར་བསྟན་པ་ཕྱི་དར་སྐབས་ལ་བོད་ལ་ད་ཐེངས་མ་ལྔ་ཙམ་ཕེབས་ཡོད་རེད། ཐ་མ་འདི་ཕལ་ཆེར་འདི་ཡིན་པ་རེད། 1113་ནས་གཅིག་ཡིན་པ་རེད། དེའི་སྔོན་ལ་ཐེངས་མ་ད་ཅིག་བཞི་ཙམ་ཕེབས་ཡོད། ད་ཐེངས་མ་ལྔ་པ་འདི། དེ་དུས་ཕ་དམ་པ་སངས་རྒྱས་དིང་རི་བ་ཚོ་ལ་ད་ཅིག་བསླབ་བྱ་བཀའ་སློབ་ཡོད་རེད། འདི་བརྒྱ་རྩ་མ་ཟེར་མཁན་ཅིག་ད་འདི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ད་འདི་ག་རེ་ཟེར་འདི་ནང་ངོ་ཅོག་ཁོ་རང་ལ་འདི་ཡོད་རེད། ལུས་ངག་ཡིད་གསུམ་དམ་པའི་ཆོས་ལ་འབུངས། རབ་ཏུ་འགྱུར་རོ། ལུས་ངག་ཡིད་གསུམ་དམ་པའི་ཆོས་ལ་འབུངས། ལས་ཀྱིས་རབ་ཏུ་འགྱུར་བ་དིང་རི་བ་ཟེར། དཀོན་གཉེར་དྲང་སྲོང་དཀོན་མཆོག་གསུམ་ལ་བསྟོད། བྱིན་རླབས་ཤུགས་ཀྱིས་འབྱུང་བ་དིང་རི་བ་ཟེར་ཏེ། ད་དིང་རི་བ་ཚོ་ལ་བཀའ་སློབ་ཕུལ་ཡོད། ད་ང་རང་ཚོ་ཚང་མ་དིང་རི་བ་ཡིན་ཟེར་བ་རེད་བ། ཕ་དམ་པ་སངས་རྒྱས་ཀྱི་བཀའ་སློབ་འདི་ང་རང་ཚོ་སེམས་ལ་འཇགས་པ། ད་དེ་རིང་ང་ཚོ་དིང་རི་བའི་ད་རུ་རུ་བྱེད་པའི་སྒང་ལ། ལུས་ངག་ཡིད་གསུམ་དམ་པའི་ཆོས་ལ་འབུངས་རྒྱུ་དང་། དཀོན་གཉེར་དྲང་སྲོང་དཀོན་མཆོག་གསུམ་ལ་བསྟོད་རྒྱུ་དེ་ཕ་དམ་པ་སངས་རྒྱས་ཀྱི་བཀའ་སློབ་སོང་ཙང་འདི་སྙིང་ལ་འཇགས་རོགས་གྱིས་ཟེར། ང་མི་རྒན་པ་ཅིག་ཡིན་སོང་དིང་རི་བ་ཚོ་ལ་ངས་འདུག་སེ་འབོད་སྐུལ་ཞུ་གི་ཡོད། དིང་རི་བ་ཚོ་དང་སྐུ་མགྲོན་ཚང་མ་ལ། ད་དེ་འདྲའི་མ་གཏོགས་གཞན་ཞུ་རྒྱུ་ཟེར་གལ་མི་འདུག་ད་ལོ་གསར་ལོ་གསར་ཟེར། ལོ་གསར་རྒྱུ་གལ་གལ་བ་མ་ཚང་མས་མཁྱེན་གྱི་མ་རེད་བ། ལོ་ཚད་ག་ཚོད་ཡིན་ན་དེ་ནི་ལོ་ཞིག་དྲུག་པ་རེད་ང་ཚང་མ། དེ་འདྲ་སོང་ཙང་མི་ཚེ་ལྷག་མ་དེ་ད་ཁ་སང་ངེད་ཅག་རྣམ་པ་ཚོས་སྐུ་མདུན་དང་། དེ་དག་བླ་ཆེན་ཚོས་དེ་ནི་བཀའ་སློབ་དེ་ཚོ་གསུང་འཕྲིན་དེ་ཚོ་ཞིག་གསན་ཡོད་ཀྱི་རེད་བ། ད་ཅིག་ག་རེ་ཟེར་རེད། འདས་པའི་ལོ་དེ་ལ་ང་རང་ཚོས་ལས་ཡག་ག་དང་བྱ་བ་ཡག་པ་ག་རེ་འདི་ཚོ་ལ་རྗེས་སུ་ཡི་རང་དང་། ཨ་ནི་མ་འོངས་པ་ག་རེ་ཟེར་རེད། ལས་ཀ་ཡག་པོ་བྱེད་རྒྱུ་དང་མི་བཟང་པོ་ཞིག་དང་ཡ་རབས་བཟང་པོ་ཞིག་བྱེད་རྒྱུ་ང་རང་ཚོས་དེ་ང་ལ་སྨོན་ལམ་རྒྱག་རྒྱུ་དང་དམ་བཅའ་ཕུལ་རྒྱུ་དེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ཟེར་བ་དང་ང་རང་བརྩིས་ནས་ངས་ང་ལོ་རྒན་པ་ཅིག་མི་སོང་ནས་ཡང་ཅིག་དྲན་སྐུལ་དང་འབོད་སྐུལ་ཞུ་བ་རེད། དེ་འདྲ་སོང་ཙང་ད་ཅིག་ག་རེ་ཟེར་གལ་ཆེ་ཤོས་དེ་ད་ཅིག་ཆོས་ཀྱི་སྙིང་པོ་དེ་ང་ཚོ་བྱང་ཆུབ་སེམས་སྙིང་པོ་ཞུ་བ་ད་ཡིན་ན། སྐུ་དུས་ག་དུས་ན་མི་ཡ་རབས་དང་བཟང་པོ་ཅིག་བྱེད་རྒྱུ་དང་མི་ལ་ཕན་མ་ཐོགས་གནོད་མ་སྐྱེལ་ཟེར་བ། ད་དེ་ཚོ་ཚིག་དེ་ཚོ་ང་རང་ཚོ་གོ་བདེ་པོ་ཞིག་འདུག་བ། དེ་ཚོ་ཚང་མ་ང་རང་ཚོ་ཡང་སེ་ཡང་སེ་སེམས་ལ་འདུག་སེ་ལྕགས་སྐུ་དང་དྲན་སྐུལ་ཞུས་ན་ཡག་པོ་མེད་འགྲོ་བསམ་ནས་ངས་འབོད་སྐུལ་ཞུ་དགོས། ད་ཞེ་དྲག་ཞེ་དྲག་ཞུ་གི་མེད། ད་འདི་འདྲ་མ་ཡ་མཛད་འཆར་གཞན་པ་དེ་འདྲ་ཡོད་ས་རེད། ཨ་ནི་ད་ལྟ་དིང་རི་སྐྱིད་སྡུག་གི་ད་ད་རིང་འདུག་སེ་ག་རེ་ཟེར་ང་རང་ཚོ་ལོ་གསར་དང་འབྲེལ་ཨ་ནི་ང་རིན་པོ་ཆེ་ལ་ཅིག་མྱ་ངན་གུས་འདུད་དང་དེ་སྨོན་ལམ་འདུག་སེ་གོ་སྒྲིག་ཞུས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཞུ། ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་བ། བཀྲ་ཤིས་བདེ་ལེགས། པཱ་ལགས་དང་ཨ་མ་ལགས། རྒན་ལགས། སློབ་གྲོགས་རྣམ་པ། Give me the room, the right ལབ་དུས་everyone should be turning right. དེ་ར། Left ལབ་དུས་ཚང་མ་left. གལ་སྲིད་no ལབ་ན་then out. གཅིག་གཉིས། ངག་རྐྱང་རྐྱང་རེད་ཤག་ཚང་མ་སྙན་ངག་རེད་ཤག་ཨ་ནི་འགོ་བཙུགས་ཡིན་ད། རྩ་རླུང་རྒྱ་མི་ལ་ནི་མ་ཤེས། རྩ་མོ་ཏོ་མི་ལ་མ་ཤེས། ད་རུང་རྒྱ་མི་ལ་ཟེར་ན་ཨ་ཤོ་རི་ཤ་ལ་རྒྱ་ཡོད། ཐུགས་རྗེ་ཆེ། ལས་འགུལ་རྒྱ། སྐུ་མགྲོན་གཙོ་བོ་ཆིབས་བསྒྱུར་ཟུར་པ་སྐུ་ངོ་ངག་དབང་རབ་རྒྱས་མཆོག་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡ། སྐུ་ངོ་དེ་ཞུ་ཡོད་ན་མེད་ན། དེའི་གྲས་ཨ་ནི་དེ་འདྲ་ས་གནས་དབུས་གཙང་། ས་གནས་དབུས་གཙང་ཆོལ་ཁའི་ཁོངས་གཏོགས་ཀྱི་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ་དང་རྒྱུན་ལས་སྐུ་ཚབ་རྣམས་དེ་རིང་གི་སྐུ་མགྲོན་དུ་ཆིབས་བསྒྱུར་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ནས་དེ་རིང་གི་ཉིན་མོར་དང་བླངས་ཕྱག་རོགས་གནང་མཁན་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་གྲངས་མེད་ཞུ་རྒྱུ་ཡིན། དང་བླངས་གནང་མཁན་བརྙན་ཐུང་སྟོན་གནང་མཁན་དྭགས་པོ་ལྷ་རམས་པ་མཆོག་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཁོ་རང་མ་ཞུ་བྱ། ད་ཁོ་རང་གི་ཚོད་ལ་དེ་ནས་ང་ཚོ་ལ་རིན་མེད་ཀྱི་དེ་འདྲ་དེ་པར་སྟོན་རྒྱུ་གནང་དགོས་དེ་ལས་ལྷག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་གཞུག་ལ་དེ་ང་ཚོ་དེ་ཌི་ཇེ་བཟང་པོའམ་ཨ་ནི་མའི་ཀལ་ཁོ་རང་གཉིས་ཀྱིས་ང་ཚོ་ལ་དེ་རིང་འདི་ཌི་ཇེ་དེ་དཔེ་དམིགས་བསལ་གྱི་ཆ་ཆ་མང་པོ་གནང་བྱས་ཏེ་དེ་ལ་ཕྱག་དཔེ་གནང་བྱས་དཔེ་དགའ་པོ་གནང་སོང་། དེ་ལ་ནི་ནེ་པ་ལི་कुराले भने त्यो बुढाको नेपाली तपाईँ दुईजना र धेरै धेरै धन्यवाद दिन पनि चाहन्छु। धेरै धेरै धन्यवाद। བཀྲ་ཤིས་བདེ་ལེགས། ཨ་ནི་དེ་འདྲ་ཟིན་ཏེ་ཞལ་ལག་ཞལ་བཟོས་གནང་མཁན་ཨ་ནི་དེ་འདྲ་ང་ཚོ་ཚེ་རིང་དོན་གྲུབ་ལགས། མ་བྱན་གཙོ་བོ་ཚེ་རིང་དོན་གྲུབ་ལགས། ཨ་ནི་དེ་གི་ཚེ་རིང་དོན་གྲུབ་ལགས་དེ་རིང་པ་ཕྱག་ལས་མང་པོ་ནས་ཁོ་རང་སྐུ་ངལ་མང་པོ་ཞུ་མཁན་ཞིག་ཕྱག་ལས་མང་པོ་གནང་སོང་། ཁྱེད་རྣམས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲ་ང་ཚོ་གི་ད་ང་ཚོ་ཆང་རག་ས་བ་སི་ལས་ཕྱག་ལས་གནང་མཁན་དེ་ཨ་ནི་ཕ་གིའི་རྣམ་པ་ལ་མང་པོ་བྱོས་ཕ་གི་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲ་དེ་གཙོ་ཆེ་ཤོས་དེ་ང་ཚོ་ཞུ་སྒྲིག་དེ་འདྲ་ཞུ་སྒྲིག་དང་ཡ་རྒྱབ་པོ་གནང་མཁན་དེ་ཡིན། གཙོ་ཆེ་ཤོས་ང་ཚོ་གི་དང་བླངས་ཀྱི་དེ་འདྲ་དེ་ཆགས་ཡོད་རེད། དེ་བླ་མ་ཚེ་གྲགས་ལ་ཆགས་ཡོད་རེད། ཁོ་རང་དེ་འདྲ་ཆིབས་བསྒྱུར་གནང་མི་འདུག་རེད། ཨ་ནི་ཁོ་རང་ལ་དེ་ང་ཚོ་གི་དེ་རིང་སྐྱིད་སྡུག་མི་མང་ཚང་མ་ལས་ཐུགས་དེ་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཞུ་ཡ་ཡིན། ཨ་ནི་མཆོད་པའི་ཡོ་བྱད་གཙོ་ཆེ་ཤོས་ཡང་ཅིག་ཅིག་ཆགས་ཆགས་ཡོད་རེད་ད། དེ་འདྲ་མཆོད་པའི་ཡོ་བྱད་ཀྱི་དེ་འདྲ་ང་ཚོ་གི་ད་རིགས་དང་ལོ་གསར་གྱི་མཆོད་ཆང་དང་ཨ་ནི་ཆང་དེ་འདྲ་བཟོ་བྱས་ཚང་མ་དེ་ག་ཉེས་སྤྱོད་བྲིས་ཡས་ད་ན་ཞིག་མ་ནི་མ་དེ་ག་རེ་མཆོད་ཆང་གནང་ཡས་དེ་གནང་ཡས་དེ་ངག་དབང་དགེ་ལེགས་ནང་མི་ མཐུན་རྐྱེན་དང་བཅས་པ་ལ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། དེ་ནས་དེ་བདག་ཅག་ཡ་ཆེ་བ་གཡང་འཛོམས་ལ་ནི་ད་དེ་ཐུགས་རྗེ་ཆེ། སྔོན་ལ་ཞུ་བ་ཡང་བསྐྱར་བདག་ཅག་ཆེ་བ་གཡང་འཛོམས་ལ་ང་ཚོ་རྒྱུན་ལས་རྣམ་པ་ལ་ཁོ་རང་གི་དཔེ་དེ་བས་ག་རེ་བས། སྟོང་སེམས་ཆེ་བསྟོད་གནང་བ་ནི་ང་ཚོ་ལ་སྒོར་མོ་500་ཅིག་ང་ཚོ་ཕྱག་ལས་རྒྱུན་ལས་ཚོ་ཕྱག་ལས་ཡག་པོ་འདུག་ཆུ་བོ་ཅན་ཡག་པོ་གནང་གི་འདུག་དེའི་ཕྱིར་ནས་ཁྱོད་རང་ཚོའི་ཐོག་ལ་ནི་ལྟོ་ཕོད་ཐོན་མེད་ཅིག་ཅིག་དེ་ཁྱོད་ཚོ་ལ་འདི་བྱས་ཡིན་ཟེར་ཁ་ཚོ་རེད། ཨ་ནི་འགྲོ་སོང་དེ་ཆ་ཨ་སྒོར་མོ་500་དེ་ད་ཅི་ང་ཚོ་ལ་གནང་སོང་། དེ་དང་ད་ཅི་ང་ལ་ཐུགས་རྗེ་ཆེ་ཞེས་ཞུས་པ་རེད། ད་ལྟ་ངས་ཡང་བསྐྱར་ཐུགས་རྗེ་ཆེ་ཞེས་ཞུ་བ་ཡོད། ཨ་ནི་དེའི་ཕྱིར་ནས་དེའི་གཞུག་ལ་སློབ་སྟོན་པ་མཁན་པོ་བློ་བཟང་སྦྱིན་པ་ལགས་ནས་ལོ་ཆུང་བའི་གི་གཞས་སྣ་འཁྲབ་སྟོན་བྱེད་མཁན་བུ་མོ་ལ་བརྒྱད་ལ་ཨ་ནི་ཤོག་ཆག་དང་གྲངས་ཤོག་བྱས་པ་དེ་མང་པོ་ཅིག་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལྷག་པར་དུ་ཡང་ང་ཚོ་དེ་ང་ལ་དེ་ཁྱི་ལ་མིང་ཟེར་ག་དེ་སེང་གེ་ལ་ཁྱིའི་མིང་བཏགས་པ་ཅིག་ང་ལ་ཡང་དེ་དམིགས་བསལ་བྱས་ཐུགས་རྗེ་དེ་བྱེད་དུས་བྱ་བ་དེ་གནང་སོང་། ང་ལ་གོ་ཡ་ད་མེད་དེ་ལས་གནང་པ་ལ་ཐུགས་རྗེ་ཆེ་ཟེར་ནི་ཡི་ཞལ་རོགས་ཞལ་མེད་ཞལ་རོགས་དེ་ག་ནི་ཞལ་ལ་ངོས་ཚང་མ་ལ་འདི་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཞིག་ད་ལྷན་རྒྱས་ཡག་པོ་གསན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་གོ་སྐབས་ཀྱི་ཞུན་ཞུ་ཡིན། ད་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་ས་དེ་ང་ཚོ་དེ་ལྟར་ཚོགས་གཙོ་རྗེ་བཙུན་ཆོས་མ་ལགས་ཡིན། ཚོགས་གཙོ་རྗེ་བཙུན་ཆོས་མ་ལགས་ཀྱི་གཏོང་ཕོད་ཆེན་པོ་འདི་ཕི་ཡ་ལི་ང་ཚོ་དགུན་ཁ་འདི་ང་ཚོ་ད་ཚོད་ཀྱི་གཞས་དང་ཞབས་བྲོ་ཆེ་གྲ་སྒྲིག་མང་པོ་བྱས་ཐལ་ཡོད་རེད། བྱས་པ་དེ་ལ་ནི་བྱེད་ས་དེ་ཡུལ་གྱི་དགོས་རེད། གནམ་གཤིས་གྲང་པོ་རེད། ཨ་ནི་ང་ཚོ་རྒྱུན་ལས་གསར་པ་ཡང་ཁོའི་ཚབ་བྱེད་ཙམ་པ་ལ། ང་ཚོ་གིས་འཆར་གཞི་མང་པོ་ཅིག་བཏིང་ཡོད་རེད། འཆར་གཞི་ག་རེ་བཏིང་ཡོད་རེད་ཟེར་ན། རྒན་པ། འབྲིང་བ། གཞོན་པ་ནི་ན་ཆུང་ཟེར་ནས་དེ་འདྲའི་གཞས་ཞབས་བྲོ་གཞས་ཕན་ཆད་ང་ཚོའི་ས་ཆ་ཡོད་མ་རེད། རྩ་བའི་ང་ཚོ་དེ་འདྲ་འདི་སྐབས་དེ་ལྟ་ཚུལ་གོང་ལ་མཉམ་པ་མང་པོ་ཅིག་གསུངས་ཚར་སོང་། དེ་གསུངས་པ་ད་ར་རེད། སྐབས་ཐོག་ནས་ང་ཚོ་དེ་མེད་པ་ཚང་མ་བཟོས་དགོས་པ་དེ་ཆགས་སོང་མ་གཏོགས་གཞན་པ་དེ་ང་ཚོ་དཔེ་མི་སྲིད་ཀྱི་ཨ་ནི། དེའི་ཆ་རྐྱེན་དེ་བསམ་བློ་ཡག་པོ་ཞུ་དེ་དེ་ཆགས་ས་དེ་རྗེ་བཙུན་ཆོས་མ་ལགས་ཀྱི་ཨ་ནི་ཀུན་ཕན་གླིང་གི་གཟིམ་ཤག་དེའི་ནང་ལ་བྱས་ནས་བྱུང་སོང་ཟེར། དེ་ན་ལྷན་རྒྱས་ཆག་ཆག་ཚ་བོ་ན་ད་ད་པ་ང་ཞིག་ཤོག་ངའི་དོན་དུ་ཡ་ད་ཡང་ང་ཞུ་ཡ་ཞིག་ད་མང་དྲགས་ཡོད་ས་རེད། ཡིན་ན་ད་དེ་རིང་དུས་ཚོད་དེ་མ་ཞུ་རང་ཞུ་ཐུབ་སོང་། ཨ་ནི་རྗེ་བཙུན་ཆོས་མ་ལགས་ཀྱི་བུ་མོ། ཡེ་ཤེས་མཁའ་འགྲོ་ལ་དགུང་ལོ་ཆུང་ཆུང་ཞིག་གོ། དགུང་ལོ་21་རེད་ཤག་ད་ཁོ་རང་གི་གནང་སྟངས་དེ་སྐད་དེ་ང་འདྲ་བོ་ནི་ཧང་སངས་སོང་། ད་ང་ཚོ་ཕ་ཚོའི་མ་ལ་དེ་ང་ཚོ་ཞལ་ཆེམས་བཏོན་སོང་བ། དེ་ནས་སྤུ་གུ་ཆུང་ཆུང་ལ་བཏོན་སོང་བ། བཏོན་ཡ་དེ་འདྲ་བྱུང་སོང་། དཔེ་མི་སྲིད་ཀྱི་དགུང་ལོ་ཆུང་ཆུང་དེ་འདྲ་ཅིག་གི་རྣམ་དཔྱོད་བྱེད་སྟངས་དེ་ཚོ་ཧང་སང་ཡ་རེད་ཤག་ང་ཚོ་རྒད་པོ་ཅིག་དང་ནི། ངས་བྱས་ཞབས་བྲོ་ཞུ་ཡ་རེད་ཤག་ཐུགས་ཆེ་ན་ཟེར་དངོས་གནས་རེད་འདུག་ལ། ང་ཚོ་ལ་མི་དེ་འདྲ་མི་དགོས་འདུག་ད། དངོས་གནས་དྲང་གནས་རེད་ཤག་དེ་ཁ་ཡོད་ལག་ཡོད་རེད་ད། དེ་ལ་སྐུ་ངལ་ཞེ་པོ་སྐྱོན་རེད་ད། དུས་ཚོད་བཏང་ཡོད་རེད། དཔེ་ཆ་བཞག་ན་དེ་ཡེ་ཤེས་མཁའ་འགྲོ་ལ་དཔེ་ཆ་བཞག་པ་རེད། ངོ་ན་དཔེ་དེ། ལས་ཁང་རྣམ་གཞག་བྱེད་སློབ་སྦྱོང་བྱེད་ཡ་དེ་ཡོ་ག་བསླབ་ཡ་བྱེད་དེ་དཔེ་དེ་དུས་ཚོད་སྤྲོད་དཔེ་དེ། དེ་འདྲའི་གི་དཔེ་དེ། དཔེ་ག་ཚོད་རེད། དུས་ཚོད་མེད་རྒྱུ་ནས་རེད་ཤག་ཡིན་ནའི་ལ་ང་ཚོ་ལ་དེ་འདྲ་དེ་ཆོས་རྒྱལ་གནང་བ་དེ་དཔེ་མི་སྲིད་ཀྱི་ཧང་སང་ཡས། ད་དེ་འདྲ་བོ་ཅིག་ག་འདུག་ཡོང་མི་ད་མང་པོ་མང་པོ་ཅིག་དགོས་འདུག་བསམ་གྱི་འདུག་ད་ཡིན་ན་ཧན་རྒྱ་ཚོ་ཡིན་ན་དེ་སྟོན་ཤོག་བ་ཟེར་ཡ་ཡིན། ད་ནི་ཨ་བ་ཚོ་ལ་ཨོ་དེ་འདྲ་ཞུ་ཡ་བྱས་ནི་མི་སྲིད།